དེ་ནས་གཙོ་བོ་ད་མདོ་དང་རྒྱུད་སྡེ་དེ་ཚོ་ནང་ནས་གཞུང་གི་ཟིན་སྲོལ་ཁ་ཤས་ལ་ད་ཨ་ནི་ཚིགས་བཅད་གཅིག་ཙམ་འཛིན་པ་ཡན་ཆད་ལ་བླ་མ་བརྩི་དགོས་ཡ། འོ་དེ་འདྲས་དེ་ནས་གཤེད་དམར་གྱི་རྒྱུད་དང་དེ་ཚོ་ནང་ནས་གསུངས་པ་དང་། དེ་ནས་འདུལ་བ་ནས་དེ་ནས་ཀློག་གི་སློབ་དཔོན་ཟེར་ཡ་དེ་ཚོ་ལ་དེ་ནས་ཆོས་ཚིགས་སུ་བཅད་པ་ཡན་ཆད་རྒྱས་བསྡུས་བྱས་པ་འོ་དེ་འདྲས་གསུངས་ཡོད་རེད་བ། དེ་ཡིན་དུས་ད་མདོར་ན། བླ་མ་སོ་སོའི་བླ་མ་ངོས་འཛིན་བྱེད་ཡ་དེ་དབང་གནང་མཁན་གཅིག་པུ་ཅིག་མ་རེད་ད། དེ་ག་ནང་བཞིན་སྔགས་ཀྱི་ཁྲིད་གནང་མཁན་གཅིག་པུ་མ་རེད། མདོ་འདུལ་བ་གང་ས་ག་ལ་བླ་མ་ཡོད་རེད། དེ་ནི་དེ་ཡིན་དུས་ད་མདོར་ན་སོ་སོ་ལ་ཐར་པ་དང་ཐམས་ཅད་མཁྱེན་པར་བགྲོད་པའི་ཨ་ནི་ལམ་སྟོན་མཁན་དེ་འདྲས་ཅིག་གཞི་བཞག་ཨ་ནི་སོ་སོ་ཡང་ཨ་ནི་དེ་སྟོན་མཁན་དེ་ལ་དགེ་བའི་བཤེས་གཉེན་གྱི་འདུ་ཤེས་ཡོད་པ་བྱས། ཁོང་གིས་ཡང་ཚུར་སློབ་མའི་འདུ་ཤེས་ཡོད་པ། བླ་སློབ་ཀྱི་ད་ཅིག་ཕན་ཚུན་བརྩེ་སེམས་ཀྱི་ཐོག་ནས་འདུ་ཤེས་ཡོད་པ་འོ་དེ་འདྲས་ཆགས་ཡོད་ན་དེ་ནི་འོ་ལགས་སོ། ད་བླ་མ་ཆགས་འགྲོ་གི་ཡོད་རེད་བ། ད་བླ་མ་སོ་སོའི་བླ་མ། འོ་དེ་ཡིན་དུས་དེ་འདྲའི་གི་ད་བླ་སློབ་ཀྱི་འདུ་ཤེས་ཟེར་ཡ་དེ་ཡོད་པའི་ཐོག་ནས་ཆོས་ཚིགས་སུ་བཅད་པ་ཡན་ཆད་གསུངས་པ་ཡིན་ན་ད་བླ་མ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་དཔེ་མི་སྲིད་པ། དེ་འབྲེལ་བ་དེ་ཟབ་པོ་ཞེ་པོ་ཅིག་རེད་ད། ད་ང་རང་ཚོ་ཚེ་འདི་ལ་ཡིན་ན་ད་ཅིག་གྲོགས་པོ་ཟེར་ཡ་འདྲ་བོ་ཕ་མ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ད་དེ་ཚོ་ཕན་ཚུན་འབྲེལ་བ་ཆེན་པོ་ད་རེད། དེ་ཡིན་ན་དེ་ཚོ་ཁ་ཤས་ཤ་ཁྲག་རིགས་རྒྱུད་ཀྱི་འབྲེལ་བ་འདྲ་བོ་དེ་འདྲའི་ཅིག་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་ཕར་འབྲེལ་བ་དེ་བརྒྱུད་ལམ་མཐུད་ཐུབ་ཡ་དེ་ཡོད་མ་རེད་བ། ད་ང་རང་ཚོ་ཆོས་ཀྱི་ཐོག་ནས་བླ་མ་དང་སློབ་མའི་འབྲེལ་བ་ཆགས་འགྲོ་དུས་ཚེ་འདི་གཙོ་བོ་མ་རེད། ད་སྐྱེ་བ་ནས་ཚེ་རབས་པའི་བྱང་ཆུབ་མ་ཐོབ་བར་དུ་དེ་འབྲེལ་བ་དེ་ཉར་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། བག་ཆགས་ཅིག་དེ་ཡིན་དུས་ད་དཔེ་མི་སྲིད་པ་འབྲེལ་བ་ཆེན་པོ་རེད། དེ་ཡིན་དུས་དཔེར་ན་སངས་རྒྱས་ཚར་ན་ཡང་སོ་སོ་དགེ་བའི་བཤེས་གཉེན་དེ་ལ་དད་གུས་དང་བརྩི་བཀུར་ཆེན་པོ་བྱེད་དགོས་མཚོན་པ་དེ། དཔེར་ན་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་ད་མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད་བ། ཡིན་ན་ཡང་ཁོང་གི་སྤྱི་བོ་གི་གཙུག་ལ་བྱང་ཆུབ་ཀྱི་མཆོད་རྟེན་ཅིག་ཡོད་རེད། མཆོད་རྟེན་ཅིག་འོ་དེ་ཁོང་རང་གི་དགེ་བའི་བཤེས་གཉེན་དེ་རེད་གསུངས་འདུག་འོ་བྱས་ཙང་དེ་འདྲ་ཡིན་དུས་མངོན་པར་རྫོགས་པར་སངས་རྒྱས་ན་ཡང་ཁོ་བཀའ་དྲིན་བསམ་ནས་མགོ་ལ་ཐོད་བཞིན་དུ་བཀུར་དགོས་པ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་བླ་མ་ཟེར་དེ་འོ་དེ་ངོས་འཛིན་བྱེད་སྟངས་འདྲ་དེ། འོ་དེ་འདྲ་རེད། དེ་ནས་གཙོ་བོ་ང་ཚོ་ད་གྲྭ་ས་སེ་འབྲས་དགེ་གསུམ་གྱིས་གཙོས་པའི་ད་གཞུང་ཆེན་པོ་སློབ་གཉེར་གནང་མཁན་དེ་ཚོ་གི་ད་བླ་མ་ངོས་འཛིན་བྱེད་སྟངས་དེ་གཙོ་བོ་སོ་སོ་ལ་དཔེ་ཁྲིད་གནང་མཁན། ད་དཔེ་ལོ་མང་པོ་རིང་ལ་ད་ས་བསྡུས་གྲྭ་ནས་བཟུང་སྟེ་ད་འདུལ་མཛོད་མདོ་སྔགས་ཀྱི་བར་དུ་ད་དཔེ་ཁྲིད་གནང་མཁན་དེ་ད་སོ་སོ་དངོས་གནས་བླ་མ་གལ་ཆེ་ཤོས་དེ་བརྩི་གི་ཡོད་རེད། ད་སྔོན་མ་དགེ་བའི་བཤེས་གཉེན་རྣམ་པ་གིས་དེ་ག་རང་བཀའ་གནང་གི་ཡོད་རེད་ད། དཔེར་ན་ང་རང་ཚོ་བླ་མ་སྤྱི་ཡོངས་ཀྱི་ང་རང་ཚོ་ད་དབང་དང་ཁྲིད་གནང་མཁན་གྱི་དེ་འདྲའི་བླ་མ་མང་པོ་ཡོད་རེད་བ། ཁོང་རྣམ་པའི་སྐུ་མདུན་ལ་ང་ཚོ་གསུང་ཆོས་མང་པོ་བཅར་གྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་ལ་ཁོང་རྣམ་པའི་གསུང་ཆོས་དེའི་སྐབས་ལ་ད་མང་ན་ཟླ་བ་གཅིག་ཨ་ནི་ཉུང་ན་ད་ཞག་པོ་བཞི་རེ་ལྔ་རེ་དེ་འདྲའི་གི་རིང་ལ་གསུང་ཆོས་དེ་ཞུ་གི་ཡོད་རེད་དེ། ཡིན་ན་དེའི་ཚད་ལ་ང་ཚོ་ལ་ད་བྱིན་རླབས་ཀྱི་བརྒྱུད་པ་དེ་ཚོ་མང་པོ་རག་གི་ཡོད་རེད་མ་གཏོགས། བློ་གྲོས་ཀྱི་མིག་འདྲ་བོ་དེ་ཞེ་པོ་ཅིག་དུས་ཚོད་ཐུང་ཐུང་དེ་ནང་ལ་ཕྱེ་ཐུབ་ཀྱི་ཡོད་མ་རེད། ད་སོ་སོ་དཔེ་ཆ་ཁྲིད་མཁན་གྱི་དེ་ནས་དགེ་བའི་བཤེས་གཉེན་དེ་གིས་ལོ་ནས་ལོ་བསྟུད་ནས་དེ་ནས་མགོ་ཁ་ཐུག་སྐར་མ་ནས་བཟུང་སྟེ་ད་དཔེ་ཆ་དེ་ཁྲིད་འོང་དུས་སོ་སོ་བློ་གྲོས་ཀྱི་ཁ་འདྲ་བོ་དེ་ད་ཕྱེ་འོང་མཁན་དེ་ཁོང་རེད་ད། དེ་ཡིན་དུས་དེ་ནས་དགེ་བའི་བཤེས་གཉེན་དེའི་བཀའ་དྲིན་ལ་བརྟེན་ནས་ནི་སོ་སོ་བློ་གྲོས་ཀྱི་པད་མོ་དེ་ཕྱེ་ཚར་ནས་སྒོ་དེ་འབྱེད་ཚར་སོང་ན་ཨ་ནི་རྩ་བའི་བླ་མ་གཞན་དག་སྐུ་མདུན་ནས་ཨ་ནི་མདོ་སྔགས་ཀྱི་གསུང་ཆོས་ག་རེ་ཞུས་པ་ཡིན་ན་ཡང་ལམ་སང་གོ་ཐུབ་ཡ་བརྡ་འཕྲོད་ཐུབ་ཡ་ཅིག་གི་ཁོ་དང་པོ་ནས་དགེ་བའི་བཤེས་གཉེན་གྱི་སྒོ་ཕྱེ་ཚར་རེད་བ། དེ་ཡིན་དུས་ད་དེ་འདྲས་ལ་བརྟེན་ནས་ཨ་ནི་ད་སོ་སོ་ལ་དཔེ་ཆ་ཁྲིད་མཁན། འོ་ད་དེ་ལམ་སྟོན་མཁན་གྱི་ས་མཁན། ད་དངོས་གནས་བླ་མ་ཟེར་ན་ས་མཁན་དེ་རེད་བ། ཐར་པ་དང་ཐམས་ཅད་མཁྱེན་པར་བགྲོད་པའི་ལམ་གསལ་པོ་སྟོན་མཁན་དེ་ད་དེ་ཡིན་དུས་ད་ད་ཆ་ནི་དེ་ག་རེད། སོ་སོ་དཔེར་ན་དགེ་བའི་བཤེས་གཉེན་དེ་ལ་ད་ལོ་གསར་རེད། འོ་དེ་འདྲས་ཀྱི་མཛད་པ་མཛད་སྒོ་དེ་འདྲའི་སྐབས་ལ་ནི་སོ་སོ་གལ་ཆེ་བའི་སྐབས་ལ་མཇལ་ཁ་བཅར་ཡ་དང་། དེ་ནས་སོ་སོ་ཅིག་ན་ན་ཚ་ཚ་འདྲ་དེ་འདྲས་བྱུང་ན་དགེ་བའི་བཤེས་གཉེན་དེ་ལ་གསོལ་བ་བཏབ། དེ་ལ་སྐྱབས་འཇུག་ཞུ་ཡ། འོ་དེ་འདྲས་གཙོ་བོ་བྱེད་ཀྱི་རེད་བ། དཔེར་ན་ག་རེ་ཟེར་ན་ང་ངོ་ཤེས་པ་བཀའ་བརྒྱུད་ཀྱི་མཁན་པོ་ཅིག་དངོས་གནས་ཀྱི་ཁོང་ཆོས་བརྒྱུད་རིས་སུ་མ་ཆད་པ་ལ་གང་ག་ལ་ཉམས་བཞེས་གནང་མཁན་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོང་ད་འདུག་སེ་བྱས་ནས་རྒྱ་གར་ནང་རྒྱ་བལ་འབྲུག་གསུམ་དུ་བ་ལ་དགོན་པ་ཁག་དང་བཤད་གྲྭ་ཁག་མང་པོ་ལ་ཕེབས་གནང་འདུག་དེ་ཡིན་དུས་ནི་ཁོ་རང་གི་ངོ་ཤེས་པ་ད་ལྟ་གྲྭ་ས་ལ་སེ་ར་ལ་ནི་འཛིན་གྲྭ་གཅིག་པ་འདྲ་བོ་སྔོན་མ་དེ་འདྲས་ཅིག་ཕ་ཡུལ་གཅིག་པ་ཡིན་ན་དེ་འདྲས་ཅིག་ཡོད་ས། དེའི་ཤག་ལ་འགྲོ་ཟླ་བ་གཅིག་བསྡད་འདུག་ཨ་ནི་ཁོང་གིས་ང་ལ་གསུངས་རེད། དེ་ནས་ད་གྲྭ་ས་ལ་ད་ལྟ་ཅིག་སོ་སོ་དགེ་བའི་བཤེས་གཉེན་དེ་རྩ་བའི་བླ་མ་བཟུང་ཡ་འདྲ་བོ་གི་མིག་ལྟོས་བཟང་པོ་དེ་ད་ལྟ་གྲྭ་ས་ལ་འདུག་ག་རེ་ཟེར་ན། ཁོང་དེ་གྲྭ་ཤག་དེ་ཚོ་མང་པོ་ཅིག་ལ་འགྲོ་ཡིན། དེ་བྱས་དུས་སོ་སོ་དཔེ་ཁྲིད་དགེ་རྒན་དེ་སྐུ་པར་ཆེན་པོ་ཅིག་ཡ་པར་སྒྲོམ་སྒྲིག་བྱས་ནས་སོ་སོའི་སྔས་མགོ་ལ་བཤམས། དེ་ལ་མེ་ཏོག་དང་ཁ་བཏགས་དེ་ཚོ་ཕུལ་དེ་འདྲས་བྱས་འདུག་ཟེར། དེ་ནས་ད་དེ་ནི་དེ་འདྲས་བྱེད་མཁན་དེ་ད་ད་ལྟ་གྲྭ་ས་ལ་མ་གཏོགས་བཤད་གྲྭ་གཞན་དང་གཞན་དག་ལ་ཁག་པོ་རེད་ཟེར། ག་རེ་ཟེར་ན་མང་ཆེ་བ་སློབ་གྲྭ་གི་རྣམ་པ་འདྲ་བོ་ཅིག་བྱས་ཚར་དུས། དེ་ནས་ཁོ་འཛིན་གྲྭ་རིམ་པ་བཞིན་དུ་འཕོ་འགྲོ་དུས་དགེ་རྒན་རིམ་པ་བཞིན་དུ་བརྗེ་བོ་རྒྱག་དེ་འདྲས་བྱེད་དུས། བླ་མ་དང་སློབ་མའི་ཅིག་འདུ་ཤེས་འདྲ་བོ་དེ་ཏག་ཏག་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་ཟེར། དེ་ཡིན་དུས་ད་ད་ལྟ་མིག་ལྟོས་བཟང་པོ་དངོས་གནས་དེ་འདྲས་ཅིག་བསྡད་བཞག་སྟེ། སེ་འབྲས་དགེ་གསུམ་སོ་སོ་གི་ཡིན་ན་བས་དེ་ཉར་ཚགས་ཡག་པོ་བྱེད་དགོས་ཡ་ཅིག་དེ་འབྲེལ་ལམ་དང་དེ་རྣམ་ཐར་དེ་མ་འོངས་པ་ལ་སྐྱོང་དགོས་ཡ་ཅིག་རེད་ཟེར། ཁོ་རང་གིས་ཚོར་བ་རྣོན་པོའི་ཐོག་ནས་ང་ལ་ཐུགས་གསུངས་སོང་། དེ་ཡིན་དུས་ད་དེ་ཚོ་ང་རང་ཚོ་རྒྱུན་དུ་ད་གཙོ་བོ་བསམ་བློ་གཏོང་ས་དེ་དེ་རེད། དེ་ནས་དེའི་ཐོག་ནས་སོ་སོ་གིས་ད་དབང་ཞུ་ས་མན་ངག་ཞུ་ས་དགེ་ཚུལ་སློང་ཞུ་ས་དེ་ཚོ་ད་ཡིན་མ་རེད་བ། ད་དངོས་གནས་སོ་སོ་གི་ལམ་སྟོན་པའི་སངས་རྒྱས་འོ་དེ་ལྟ་ཚུལ་འདྲ་བ་དེ་བ་ད་བླ་མ་ངོས་འཛིན་བྱེད་སྟངས་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད་བ། ལགས་སོ། ཨ་ཡ། ལགས་སོ། སྔོན་མ་ཐ་བ་ལ་ད་ཀྱེ་ང་ཚོ་དཔེ་ཁྲིད་ཞུ་བསྡད་ས་གདན་ས་ལ་ད་དེ་ཚོ་དཔེ་ཁྲིད་མཁན་དེ་འདྲའི་ཨོང་ད་དེ་འདྲའི་གི་མ་གནང་མཁན་དཔེ་ཁྲིད་རང་གནང་སྟེ་བཞུགས་བསྡད་མཁན་དེ་འདྲའི་ཨ་ནི་ད་འདི་གི་སློབ་མ་དེ་ཚོ་གི་ད་ཅིག་རྩ་བའི་བླ་མ་ཟེར་དགོས་ན་ད་བླ་མ་གཙོ་བོ་འདྲ་བོ་དེ་ཨོང་དེ་དམིགས་བསལ་ཞུ་མྱོང་ཡོད་མ་རེད། ད་དེ་འདྲའི་གི་རྩ་ཆེན་པོ་དེ་འདྲའི་གི་བརྩི་རོ། ད་ད་ལྟའི་དུས་ལ་སློབ་ཁྲིད་ཀྱི་ངོ་བོ་འདྲ་བོ་ཆགས་ཀྱི་གདན་ས་དེ་དབྱེ་གྲྭ་དེ་ཚོ་མང་པོ་ཅིག་ལ་ཡང་ཀྱི་འཛིན་གྲྭ་སོགས་འདྲ་བཟོ་བྱས་ནས། ད་སྔོན་མ་ཡིན་ན་སོ་སོ་ག་བ་སོང་སོང་འདྲ་བོ་ཅིག་འགྲོ་བཞག་རོགས་དཔེ་ཁྲིད་གལ་ཏེ་སོ་སོ་སུ་ལ་འདོད་པ་འོ་ན་སུ་ལ་དེ་བྱེད་དུས་སོ་སོ་དམིགས་བསལ་གྱི་དད་པ་ད་དེ་དག་སྣང་ཅིག་སླེབས་ས་རོགས། ད་ད་ལྟ་འཛིན་གྲྭ་སོགས་འདྲ་བཟོ་བྱས་ནས་གདན་ས་ལ་དེ་སླེབས་ས་འདུག་ད་དབྱེ་གྲྭ་ཁག་ད་དེ་ཚོ་སླེབས་ས། ད་དེ་འདྲ་བྱེད་འོང་དུས་འདི་ལ་ཀྱི་དགེ་རྒན་དེ་ལ་ཀྱི་བླ་མ་མ་བརྩི་བའི་གི་སོགས་འདྲ་དགེ་རྒན་གྱི་འདུ་ཤེས་མ་གཏོགས་མེད་པའི་གི་སོགས་འདྲ་དེ་འདྲ་དེ་སུ་སླེབས་འདུག་དེའི་སྟེང་ནས་ཡང་ཀྱི་བསམ་བློ་གཏོང་སྟངས་ཀྱི་སྟེང་ནས་དེ་འདྲའི་རང་ལ་འགྲོ་བ་ཡིན་ན། ཁོ་རང་ཚོ་ལ་ཀྱི་ཉེས་པ་འདྲ་བོ་ག་རེ་ཡོང་ཡོད་པ་ཡིན་ན། ཀྱི་ཡང་སོ་སོ་གི་དེའི་གི་ཀྱི་དཔེ་ཁྲིད་ཁྲིད་མཁན་དེ་ལ་བླ་མ་ལྟ་སྟངས་བསམ་བློ་གཏོང་སྟངས་འདྲ་བོ་ག་འདྲ་ཀྱི་གཏོང་དགོས་ན་རྒན་གྱི་དེའི་སྟེང་ནས་དགོངས་ཚུལ་འདྲ་བོ་ག་འདྲ་ཀྱི་དེ་ས། རེད་རེད། ད་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད་ད། ད་དེང་སང་དུས་ཚོད་ཀྱི་དབང་གིས་དེ་འདྲས་ཀྱི་ད་མང་པོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ད་དེ་སྤྱིར་བཏང་བྱས་ན་དེ་འདྲའི་གི་ལམ་ཁ་དེ་ལ་འགྲོ་མ་དགོས་པའི་ཐོག་ནས་དངོས་གནས་སྔོན་མ་རང་གི་ཅིག་བཤེས་གཉེན་བསྟེན་ཚུལ་དེ་ཐོག་ནས་ཅིག་འགྲོ་ཐུབ་ན་དེ་རང་གཞན་གང་ག་ལ་ཁེ་བཟང་ཆེན་པོ་ཅིག་ཡོད་རེད་ད། དེ་ནས་ཅི་སྟེ་ཉེས་མེད་ཀྱི་ད་དེ་འདྲའི་ཐོག་ལ་འགྲོ་དགོས་ཀྱི་ཡོད་ན་ཡང་ད་ང་གང་ཅི་དགེ་རྒན་གྱི་ངོས་ནས་ཡང་ཨ་ནི་དེ་གའི་དེ་དགེ་ཕྲུག་དེ་གའི་དེ་ལ་བརྩེ་སེམས་ཡག་པོ་ཅིག་སྐྱོང་ཡ་དང་དགེ་ཕྲུག་དེ་ཚོ་གི་ངོས་ནས་ཡང་ཅིག་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་ཤ་ཁྲག་དང་རྒྱུ་རྫས་ཀྱི་འབྲེལ་བ་དེ་མ་རེད། ཁོ་དམ་པའི་ཆོས་ཀྱི་འབྲེལ་བ་དེ་ཡིན་དུས་སོ་སོ་གི་བླ་མའི་འདུ་ཤེས་བཞག་ཐུབ་ན་དངོས་གནས་རབ་རེད། ད་རྩེ་གྲ་རེད། སོ་སོ་ལ་ཆོས་དེ་གི་ཕན་ཐོགས་རེད། དེ་ལྟར་བླ་མའི་འདུ་ཤེས་འདྲ་བོ་རྒྱ་ཆེན་པོ་བཞག་མ་ཐུབ་ན་ཡང་ཆོས་གྲོགས་བཟང་པོ་ཞེ་པོ་ཅིག་གི་འདུ་ཤེས་ཅིག་ད་ཆོས་ཀྱི་གྲོགས་པོ་བཟང་པོ་ཞེ་པོ་ཅིག་གི་འདུ་ཤེས་ཅིག་དཔེར་ན་ཅིག་ང་ཚོ་གྲུ་འདྲ་བོ་ཅིག་ནང་འགྲོ་དགོས་ཡོད་ན་གྲུ་ཕ་རོལ་ལ་ཕར་གཏོང་འགྲོ་མཁན་གྱི་དེད་དཔོན་ཅིག་ཡོད་རེད་བ། དེའི་འདུ་ཤེས་འདྲ་བོ་ཅིག་ལམ་སྣ་ཁྲིད་མཁན་གྱི་འདུ་ཤེས་འདྲ་བོ་ཅིག་བཟུང་ནས་ཨ་ནི་དེ་ལ་རྣམ་པ་ཀུན་ཏུ་ཅིག་སྐྱོན་འདོགས་ཀྱི་བློ་མ་ཤོར་བ་དད་པ་དག་སྣང་སྐྱོང་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་བཞག་ད་སྤྱིར་བཏང་ནས་ང་རང་ཚོ་ནང་འཛམ་བུ་གླིང་ནང་ནང་པ་སངས་རྒྱས་པའི་བསྟན་པ་མང་པོ་ཡོད་རེད་བ། དེ་ནང་ནས་ད་ལྟ་ང་རང་ཚོ་བོད་བརྒྱུད་ནང་བསྟན་དེ་ད་ཁོ་ཤུགས་མ་ཐུག་གི་ཕྱི་ལོགས་ལ་ཅིག་བསྟན་པ་གང་གི་ནང་ནས་གཟི་འོད་འདྲ་བོ་ཅིག་འཕྲོ་བསྡད་པ་དེ་ག་རེ་རེད་ཟེར་ན། ང་རང་ཚོ་བླ་མ་སློབ་མའི་འབྲེལ་བ་དེ་གི་ཐོག་ནས་ཆོས་ཀྱི་འབྲེལ་བ་དེ་འགྲོ་གི་ཡོད་དུས་དེ་རེད་འདུག་བ། ད་གཙོ་བོ་དེ། འོ་དེ་བྱེད་དུས་ག་ལ་ནི་ང་ཚོ་དེ་ཡག་པོ་ཅིག་འབྲེལ་ལམ་དེ་བཟང་པོ་ཅིག་ཉར་དགོས་ཡ་དེ་ལ་དམ་ཚིག་གི་སེར་ཁ་འདྲ་མ་ཤོར་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ད་ཁ་ཤས་ཀྱིས་དབྱིན་ཇི་འདྲ་བོ་དེ་ཚོ་ཁ་ཤས་ཀྱིས་དྲི་བ་འདི་འདྲ་གཏོང་གི་འདུག་ད་ང་སྐྱེ་ཐོག་གི་བླ་མ་མང་པོ་ཡོད་ས་ནས་སློབ་ཁྲིད་ཞུ་ས་གི་བླ་མ་ཡང་ཡོད། དབང་གནང་མཁན་གྱི་བླ་མ་ཡང་ཡོད། ཨ་ནི་ཀྱི་རབ་བྱུང་དང་དགེ་ཚུལ་སློང་གི་སྡོམ་པ་གནང་མཁན་ཡང་ཡོད། ད་དེ་འདྲའི་བྱེད་འོང་དུས་ངེད་ཀྱི་རྩ་བའི་བླ་མ་སུ་བྱེད་དགོས་ཀྱི་རེད་ཟེར། སྐད་ཆ་དེ་འདྲའི་དྲིས་འདུག་ད་རྩ་བའི་བླ་མ་གཉིས་སོགས་དེ་འདྲའི་མི་ཆོས་པའི་གི་སོགས་འདྲ་བོ་ལབ་བྱས་ནས་མ་དེའི་སྟེང་ནས་ཁྱེད་ཀྱི་ད་ཁྱེད་སོ་སོ་ལ་རྩ་ཆེ་ཆུང་སྐྱེ་ཐོག་ད་ཁྱེད་ཀྱི་ད་ཅི་གོང་ལ་བཟོ་རྩ་བའི་སོགས་འདྲ་རེད་ཟེར། དེ་ཡིན་ན་ཡང་ཁོ་དེ་ལ་སེར་ཁ་འདྲ་བོ་ཅིག་བཟུང་ན་ཁོ་ཅིག་རྩ་ཆེ་ཆུང་ཟེར་དགོས་ན་ད་ཟེར་གི་མ་རེད། རྩ་བའི་བླ་མ་ཟེར་ལབ་ཡོང་དུས། རེད་རེད། ད་རྩ་བའི་བླ་མ་སྤྱིར་བཏང་རྩ་བའི་བླ་མ་ཁ་ཤས་ཅིག་ཡོད་ཆོག་རེད་གསུངས་རེད། ད་གཅིག་པུ་གཅིག་མ་ཡིན་པ་རེད་བ། ཁ་ཤས་ཅིག་ཡོད་ཆོག་རེད། དེ་ཡིན་ན་དེ་ན་ད་རྩ་བའི་བླ་མ་འཛིན་སྟངས་འདྲ་བོ་དེ་ག་རེ་ཟེར་ན། ད་སོ་སོ་མི་ཚེ་ནང་ལོགས་ལ་ཆོས་ཀྱི་ཐོག་ལ་གོམ་པ་འདྲ་བོ་དེ་སྤོ་འོང་དུས་ག་ལ་སེམས་རྒྱུད་ བཟང་པོ་བརྗོད་ཡག་གི་ཅིག་ཤུགས་རྐྱེན་དེ་སུས་ཐེབས་སོང་ན། ཆོས་གནང་མཁན་མང་པོ་ཅིག་ཡོད་པའི་ནང་ནས་སོ་སོ་དངོས་གནས་ཁ་ཕྱོགས་འདྲ་བ་དེ་ཆོས་ཀྱི་ཐོག་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ཐོག་ལ་ཕར་ཁྲིད་མཁན་འདྲ་བ་དེ་ཁ་ཕྱོགས་བསྒྱུར་ཆེ་ཤོས་ཀྱི་ཨ་ནི་ནུས་པ་ཆེ་ཤོས་དེ་ལ་ད་རྩ་བའི་བླ་མ་འཛིན་དགོས་ཀྱི་ཡོད་རེད། སོ་སོ་བཀའ་དྲིན་ཆེ་ཤོས་དེ་རེད་ད། དེ་གིས་དངོས་སུ་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཁྲིད་འགྲོ་གི་ཡོད་རེད། ད་དེ་དངོས་གནས་བཞུགས་ཁྲི་མཐོན་པོ་གཅིག་སྒང་ལ་བཞུགས་མཁན་ཡིན་ན་འདྲ་རེད་ལ། མར་དེ་ག་ཟེར་ཁོ་རྐྱང་གདན་གཅིག་གི་སྒང་ལ་བཞུགས་བསྡད་མཁན་ཡིན་ན་འདྲ་རེད། འོ་དེ་སོ་སོ་གི་རྩ་བའི་བླ་མ་ད་དེ་ལ་བརྩི་དགོས་ཀྱི་ཡོད་རེད། ད་ནམ་རྒྱུན་བྱང་ཆུབ་ལམ་རིམ་སྐབས་སུ་དེ་འདྲ་རེད་ལ། ལགས་སོ་ལགས་སོ། དཔེར་ན་དེ་ཇོ་བོ་རྗེ་གིས་ཨ་ནི་བླ་མ་གསེར་གླིང་པ་གསུངས་པ་ནང་བཞིན་རྒན་གྱིས་ད་དེ་རེད་བ། ཅིག་སེམས་རྒྱུད་འགྱུར་བ་གཏོང་མཁན་གཙོ་བོ་དེ་བླ་མ་གསེར་གླིང་པ་ཡིན་པ་ཡིན་ཙང་། རེད་རེད་རེད། རྩ་བའི་བླ་མ་རེད་རེད། མཆོག་ཏུ་གྱུར་པ། རེད་རེད། དེ་གསེར་གླིང་པ་དང་དྷརྨ་རཀྵི་ཏ་དེ་ཚོ། དྷརྨ་རཀྵི་ཏ་ནི་དེ་ནི་ག་རེ་ཟེར་ན་བྱེ་བྲག་སྨྲ་བའི་ལྟ་བ་འཛིན་པ་ཡིན། གསེར་གླིང་པ་དེ་སེམས་ཙམ་པའི་ལྟ་བ་འཛིན་པ་རེད། དེ་ནི་མཉམ་མེད་ཇོ་བོ་ཆེན་པོ་ཁོང་ད་དབུ་མ་པ་རེད་བ། ལྟ་བའི་སྒོ་ནས་མཐོ་ལོས་འདྲ་བོ་ཤོར་ཚར་རེད། དེ་ཡིན་ན་བཀའ་དྲིན་གྱི་སྒོ་ནས་ཁོང་རྩ་བའི་བླ་མ་ནང་ནས་ད་བླ་མའི་ནང་ནས་རྩ་བའི་བླ་མ་ཆགས་ཀྱི་ཡོད་རེད། གསེར་གླིང་པ་དེ་ཚོ། འོ་དེ་བཀའ་དྲིན་གྱི་ངོས་ནས་རེད་ཟེར། ཡོན་ཏན་གྱི་སྒོ་ནས་མ་རེད། དེ་གཅིག་རེད། དེ་ནས་སྤྱིར་བཏང་སོ་སོ་ད་བླ་མ་བསྟེན་དུས་སྒང་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་ག་རེ་གསུངས་པ་རེད་ཟེར་ན། མཁས་པ་དང་བཙུན་པ་གཉིས་ཀྱི་ནང་ནས་བཙུན་པ་གདམ་དགོས་རེད་ཟེར་དེ་གསུངས་པ་རེད། མཁས་པ་རྐྱང་རྐྱང་རྗེས་སུ་འཇུག་པ་ཡིན་ན་ཡང་དེ་ནི་བཤེས་གཉེན་བསྟེན་ཚུལ་ཡག་པོ་ཡོང་བའི་ངེས་པ་ཡོད་མ་རེད། དེ་འདྲ་བཙུན་པ་དེ་བདམས་ན་དེ་བརྟན་པ་ཡོད་རེད་ད། དེ་ནས་བསྟེན་པའི་སྐབས་སུ་དེ་ནས་སློབ་མ་དང་སློབ་མ་གཉིས་ཀ་གིས་དེ་ནས་གཟབ་གཟབ་བྱེད་དགོས་རེད་ཟེར། རྗེ་རིན་པོ་ཆེས་སྔགས་རིམ་ཆེན་མོ་ནང་ལ་གསུངས་འདུག་སློབ་མ་བསྟེན་པར་འདོད་པ་དེ་ཚོ་གིས་ཡང་ཁྱད་ཆོས་འདི་ཚོ་ཚང་བ་བྱེད་དགོས་རེད། བླ་མ་བསྟེན་པར་འདོད་པ་དེ་ཚོ་གིས་ཡང་ཁྱད་ཆོས་འདི་ཚོ་ཚང་བ་བྱེད་དགོས་རེད། ལ་ལོས་གཉིས་ཀ་གིས་ད་གཟབ་གཟབ་བྱེད་དགོས་རེད་ཟེར། དེ་འདྲ་ཡོད་རེད་བ། འོ་དེ་ཡང་གཟབ་གཟབ་མ་བྱས་ན་ནི་ག་རེ་ཟེར་ན་མཛོ་དྲེལ་གཡང་ལ་ལྷུང་བ་ལྟ་བུ་ཟེར། བཀའ་གདམས་པའི་དགེ་བཤེས་དེ་ཚོ་གིས་གསུང་གི་ཡོད་རེད་བ། མཛོ་གཉིས་དཔེར་ན་རྨོན་པ་རྒྱག་དུས་སྒང་ལ་ཁོ་དྲེལ་ཞོན་ཡོད་རེད་བ། གཉའ་ཤིང་གི། དེ་ནས་གཅིག་མར་ལྷུང་ཚར་ན་དེ་ནས་གཅིག་དེ་ཡང་ཟག་འགྲོ་ཡ་མ་གཏོགས་ཁོ་ཐག་པ་གིས་དྲེལ་ཞོན་ཡོད་རེད་བ། དེ་བཟོ་འདྲ་ཆགས་ཀྱི་ཡོད་རེད་ཟེར། དེ་ཡིན་དུས་ལ་ལོས་གཉིས་ཀའི་ངོས་ནས་ད་མཚན་ཉིད་ཚང་བ་བྱེད་དགོས་རེད། དེ་འདྲ་གསུངས་འདུག་བ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ཀྱེ་ད་དེ་གི་བླ་སློབ་བསྟེན་ཚུལ་ད་ཁ་ཤས་ཀྱི་ཨེ་འདྲས་འདྲ་བོ་ཅིག་ཡོང་ངེད་ཚོ་སོ་སོ་ད་དང་པོ་བླ་མ་གཅིག་ལ་བསྟེན་ཡོད་པ་ཡིན་ན་དེ་ལ་དཔེ་ཁྲིད་འདྲ་བོ་གཅིག་འགྲོ་བྱེད། དེ་ནས་སོ་སོ་གིས་ད་གཞན་པ་གཅིག་ལ་འགྲོ་བསམ་བསྡད་པ་ཡིན་ན་ད་སོ་སོའི་འདོད་པ་བྱས་ན་ཕར་ཕྱོགས་དེ་བླ་མ་བསྟེན་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་ད་ཡིན་ན་ཡང་ང་འདི་ལ་བསྟེན་ཚར་རེད། ཡག་པོ་ད་ཕར་ཕྱོགས་དེ་ཡག་འདུག་དེ་ཡང་ང་འདི་ལ་བསྟེན་ཚར་དུས་འདི་ལ་འགྲོ་དེ་གོ་རེད་བསམ་བསམ་འདྲ་བོ། དེ་ཡང་བླ་སློབ་ཀྱི་དེ་དམ་ཚིག་ཆ་བོ་ན་ཞེན་ཁོག་སླེབས་འགྲོ་ཡོང་ན་དེ་སྐྱེ་བྱེད་དུས་ཡག་པོ་ཡིན་པའི་བཟོ་འདྲ། སྐྱེ་བྱེད་དུས་ད་ཁོ་དེ་ལ་དད་པ་ཡོད་པ་དེ་དད་པ་རང་བཞག་སློབ་ཚན་དེ་ཡང་དེ་ནས་ལ་ཕར་གཞན་པ་ལ་འགྲོ་ན་འགྲིག་འོ་ན་དེ་ག་འདྲའི་འདྲ་བོ་ཆགས་ཡོང་ན་འོང་དེ་སྐྱེ་བྱེད་དུས་ཡག་པོ་ཡིན་པའི་བཟོ། སྐྱེ་བྱེད་དུས་ཞེན་ཁོག་སླེབས་ཡོང་བའི་བཟོ་འདྲ་དེ། དེ་ལྟར་དེ་དངོས་གནས་རེད། ད་དེ་འདུལ་བའི་གནས་བླ་མའི་སྐབས་སུ་ཡང་ཡོད་རེད་བ། ད་དེ་ཅིག་དགེ་རྒན་གྱི་ངོས་ནས་ཡིན་ན་ཡང་སོ་སོའི་སློབ་མ་དེ་གི་ཤེས་རྒྱུད་དེ་ཏག་ཏག་ཁོ་རང་ཡང་འགྲོ་དགོས་ས་ཅིག་ལ་ཁྲིད་མ་ཐུབ་པའི་ས་མཚམས་ལ་སླེབས་པ་ཡིན་ན། དེ་ནས་སློབ་མ་དེ་ལ་ཞེན་ཆགས་བྱས་ནས་ཉར་བསྡད་རྒྱུ་ཡོད་མ་རེད་ཟེར། དགེ་བའི་བཤེས་གཉེན་གཞན་ལ་ཕར་བཏང་དགོས་རེད་ཟེར། ར། དེ་ནས་སློབ་མ་རང་ཉིད་ཡིན་ན་ཡང་དེ་ནས་སྔོན་མ་བསྟེན་བསྡད་ས་དེ་གི་ནས་སོ་སོ་སློབ་ཚན་གྱི་ག་གེ་མོ་ག་རེ་ཡིན་ན་དེའི་ཐོག་ལ་ཡང་དེ་ག་ཟིག་གི་ཅིག་ཕན་ནུས་རྒྱ་ཆེན་པོ་མ་ཐོན་པ་ཡིན་ན་སོ་སོ་གཞན་དག་ལ་བླ་མ་བསྟེན་ཆོག་རེད་དེ། འོ་དེ་བསྟེན་དགོས་ཀྱི་རེད། ངེས་པར་དུ་ར། མཚན་ཉིད་ཚང་བ་ཅིག་ལ་བསྟེན། ཡིན་ན་ཡང་སོ་སོ་སྔོན་མ་བསྟེན་ཚུལ་བསྟེན་བསྡད་ཆོག་གི་བླ་མ་དེ་ལ་ཡང་བཀའ་དྲིན་ཆེན་པོ་ཡིན་ཙང་དེ་ལ་ཡང་བསམ་ཤེས་མ་ལོག་པ་བྱས་ནས། ཨ་ནི་བས་བཀའ་དྲིན་ཆེན་པོ་དང་དད་པ་མ་ཉམས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། ད་དེའི་འབྲེལ་བ་དེ་ཡང་ཉར་དགོས་ཀྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་གསུངས་ཡོད་རེད། དེ་ཡིན་དུས། ཕར་ཚུར་དེ་འདྲས་བྱས་ནས། སོ་སོ་གི་བློ་གྲོས་ཀྱི་སྟོབས་བསྐྱེད་ནས་བཤེས་གཉེན་གཞན་དག་མང་པོ་བསྟེན་ཆོག་གི་ཡོད་རེད། སྔོན་མ་ང་ཚོ་རྒན་གྲགས་པ་དགེ་ལེགས་ཟེར་ད་བྱ་བྲལ་བ་ཆེན་པོ་ཅིག་ཡོད་རེད་བ། སྔོན་མ་ད་དགོངས་པ་རྫོགས་ཚར་རེད། ཁོང་གིས་གསུངས་འདུག་ཟེར། དེ་ནས་སྔོན་མ་ཡིན་ན་ཐེག་ཆེན་གྱི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ལ་མཚན་ཉིད་10ཡོད་རེད་ཟེར། དེང་སང་11ཡོད་རེད་ཟེར་བ། ལགས། 11དེ་ག་རེ་ཟེར་ན་དེ་ནི་གཅིག་དེ་ཡང་ན་གྲྭ་ཚང་གཅིག་པ་འདྲ་བོ་ཡང་ན་ཕ་ཡུལ་གཅིག་པ་འདྲ་བོ་ཅིག་ཡིན་དགོས་ཡག་གི་ཁྱད་ཆོས་ཅིག་ཡོད་རེད་ཟེར། དེ་ལྟར་དེ་འདྲ་ཆགས་སོང་ན་དེ་ནས་སློབ་མ་གིས་བླ་མ་བསྟེན་ཚུལ་ཏག་ཏག་ཆགས་ཀྱི་ཡོད་མ། གཞན་ཕོ་རིགས་ཟེར་ཡ་ཅིག་ཆགས་འགྲོ་གི་རེད། འོ་དེ་མ་སོང་བ་ཅིག་ཁྱོད་རང་གི་ཐོག་ནས་བསམ་བློ་གཏོང་དགོས་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ། དེ་དེང་སང་གི་དུས་ལ་ད་བླ་མ་ལ་ཚང་དགོས་པའི་གི་ཁྱད་ཆོས་ནང་ལས་ད་ཀྱི་སློབ་མ་ལ་ ཨ་ནི་ཞེན་པ་དེ་འདྲས་ཀྱི་མེད་པ་ཟེར་གྱི་དེ་འདྲས་འདྲ་བོ་ཅིག་འདུག་དྲན་སོང་། ད་དེ་བྱེད་འོང་དུས་དེ་ཚོ་དུས་ལ་དཔེ་འདི་ཉེན་ཁ་དཔེ་ཚ་བོ་འདུག་མི་དེ་ཚོ་སོ་སོ་གི་དགེ་ཕྲུག་ཡིན་པ་ཡིན་ན། ད་གདན་ས་ད་དེ་འདྲའི་ཉུང་ཉུང་དཔེ་རེད། གདན་ས་ལ་ད་གི་ཡོད་མ་རེད། སོ་སོ་ག་བ་འགྲོ་ཉན་འགྲོ་ན་ཁྱོད་དེ་ལ་འགྲོ་འདུག་ཟེར་མཁན་ཅིག་ཡོད་མ་རེད་དེ། ཕྱི་རྒྱལ་ཁག་དང་དེ་ཚོ་ལ་སླེབས་ཡོང་དུས་སོ་སོ་ལ་དགེ་ཕྲུག་ཅིག་སླེབས་སོང་ན་དེ་ནས་དེ་ལ་ཕར་འཇུ་བྱེད་གཞན་པ་ཅིག་ལ་ཁོ་འབྲེལ་བ་འདྲ་བོ་བཟོ་མ་བཅུག་པ་ཅིག་ཨ་ནི་དེ་འདྲའི་ཅིག་དེ་བ་ན་དེ་ཚོ་ད་བླ་མ་སློབ་མའི་གི་སློབ་མའི་གི་དེ་ལ་ཅིག་འགྲོ་ཅིག་དེ་ལ་ཕ་ཡུལ་གཅིག་པ་སོགས་ན་ཅིག་ཅིག་ཡང་ན་ངོ་ཤེས་པ་འདྲ་བོ་ཅིག་ཅིག་ཡང་ན་ཅིག་མི་རིགས་གཅིག་པ་འདྲ་བོ་ཅིག་ཅིག་འགྲོ་དེ་འགའ་ཅིག་འདུག་དེ་ཚོ་ད་བླ་མ་སློབ་མའི་གི་འབྲེལ་བ་དེ་ཏག་ཏག་ཅིག་ཆགས་འོང་ན་མེད་ན་ཟ་སྐད་བཟུང་བ་ནང་བཞིན་སྐྱ་སིམ་པོ་ཅིག་ཆགས་འོང་ས་རེད། དེ་ཅིག་སོ་སོ་ག་བ་འགྲོ་ཉན་འགྲོ་ན་དེ་ལ་འགྲོ། ཨ་ནི་སྔོན་མའི་བླ་མ་དེ་ལ་གི་ཁ་མ་གཏོང་བ་ཅིག་ཁོ་དད་པ་ཡོད་པ་དད་པ་ཡོད་པ་དེ་ད་དེ་ནས་ཡང་ཁྲིད་ཐུབ་མི་འདུག་ན་དེ་ལ་ཡག་ས་ཟེར་འདུག་ན་དེ་ལ་ཕར་འགྲོ་ན་དེ་ཡག་པོ་ཆགས་འོང་ས་རེད། ད་དེ་ཚོ་དུས་ལ་བླ་མ་དེ་ཚོ་ལ་དཔེ་ཉེན་ཁ་ཚ་བོ་རེད། དེ་བས་བཟོ་འདྲ་རེད་ཤག་དེ་ཚོ། དེ་དངོས་གནས་རེད། ད་དེང་སང་ཁོ་ཆོས་རང་དེ་རྩ་ཆེན་པོ་མ་བྱས་ཡ་བྱས་རེད་བ། དེ་ནི་ང་རང་ཚོ་ཀྱི་ཆོས་བཤད་མཁན་དང་ཉན་མཁན་གཉིས་ཀྱི་ནང་ནས་གཏམ་སྙན་གྲགས་དང་ལྷག་པར་དུ་དཔལ་འབྱོར་གྱི་འབྲེལ་བ་འདྲ་འབྲེལ་ལམ་འདྲ་བོ་དེ་ཅིག་ཟུག་བསྡད་ཀྱི་ཡོད་རེད་བ། འོ་དེ་གི་དེ་ནི་བྱེད་བསྡད་ཀྱི་འདུག་བ། ད་དེ་དངོས་གནས་གང་གང་གི་གཟབ་གཟབ་བྱས་ནས་ཆོས་རང་གི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། དེ་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་བཀའ་གདམས་པའི་དགེ་བཤེས་པོ་ཏོ་བས་གསུངས་པ་རེད། དེ་ནས་བླ་མ་བསྟེན་ཚུལ་དེ་དེ་ནས་གླ་བ་དང་གླ་རྩི་ལྟ་བུ་མ་ཤོར་བ་ཅིག་དགོས། དེ་ག་རེ་ཟེར་ན་ང་ཚོ་རག་དགོས་ཡ་དེ་གླ་རྩི་རེད་ཟེར་བ། གླ་རྩི་དེ་རག་སོང་ན་གླ་བ་ཁོ་རང་ག་རེ་བྱེད་ཅེས་ཤི་ན་ཤི་གསོན་ན་གསོན་ཅེས་གཡུག་རྒྱག་གི་ཡོད་རེད་བ། དེ་བཟོ་ན་བྱས་ན་དེ་ཆོས་རག་དགོས་ཡ་དེ་གདམས་ངག་དང་མན་ངག་དེ་རེད། དེ་རག་འགྲིག་རེད། དེ་ནི་ཁོ་རང་ག་བ་རྒྱུག་ན་རྒྱུག་ད་དེ་ཚུན་ཆད་ལ་ཁོ་ལ་འབྲེལ་བ་ཅི་མེད་བསམ་བསམ་བྱས་ན་དེ་ནི་ཁྱོན་ནས་རེག་གི་ཡོད་མ་རེད་ད། འོ་དེ་ད་སོ་སོ་བླ་མ་བསྟེན་མཁན་དེ་ཚོ་གིས་ཨ་ནི་བསམ་བློ་དེ་གཏོང་དགོས། ད་དོན་དག་མདོར་བསྡུས་ན་བླ་སློབ་ཀྱི་འབྲེལ་བ་དེ་ཡག་པོ་ཉར་དགོས་དཔེ་གལ་ཆེན་པོ་རེད། ད་དེ་ཕར་ཕྱོགས་ཀྱི་ཆོས་སྟོན་མཁན་གྱི་བླ་མ་དེ་གི་དེ་མ་རེད་ད། སོ་སོ་རང་གི་རེད་བ། སོ་སོ་རང་གིས་སོ་སོ་རང་ལ་ད་ཆོས་གང་གནང་བཞིན་པ་དེ་གི་བྱིན་རླབས་དེ་འཇུག་དགོས་རེད། དེ་ནས་སྒོམ་ཉམས་ལེན་གྱི་རྟོགས་པ་དེ་སྐྱེ་དགོས་ཀྱི་རེད་བ། འོ་དེ་སྐྱེ་དགོས་ན་དེ་ནས་བླ་སློབ་ཀྱི་འབྲེལ་བ་དེ་སོ་སོ་རང་གིས་ཡག་པོ་ཉར་དགོས་རེད། བླ་མའི་ཁེ་ཕན་མ་རེད་བ། འོ་དེ་འདྲས་ཅིག་རེད་འདུག་ལགས་སོ། ཨ་ནི་ཀྱེ་ད་ཀྱེ་སྔགས་ལ་བྱས་པ་ཡིན་ན་ད་ཀྱེ་བླ་མའི་གི་བཀའ་དང་འགལ་བ་ཡིན་ན་ད་ཉེས་པ་དང་དེ་འདྲས་ཀྱི་སྐྱེ་ཐོག་ཤུགས་ཆེན་པོ་མང་པོ་བཟུང་ས་རེད། ཨ་ནི་མདོ་ཡི་གི་སྟེང་ནས་ད་ཀྱེ་བྱས་པ་ཡིན་ན་ད་མདོ་སྔགས་ག་རེ་ཡིན་ན་རྒན་གྱི་ཀྱེ་བླ་སློབ་ཀྱི་འབྲེལ་བ་དེ་ཡང་ཀྱེ་གཏན་ནས་མུ་མཐུད་ནས་མར་ཀྱེ་ཡག་པོ་མ་སོང་ན་སོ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 ་གི་ཉེས་པ་ཡོང་ཡག་གི་རེད་ཀྱེ་འདུག་དེའི་སྐོར་ལ་རྒན་གྱིས་ཡང་ག་འདྲའི་འདྲ་བོ་དཔེ་ཆའི་ནང་དུ་ག་འདྲའི་འདྲ་བོ་ཀྱེ། ལགས་ལགས་སོ། ད་དེ་སྤྱིར་བཏང་མདོ་རྒྱུད་མང་པོ་ནས་དཔེ་ཉེས་པ་མང་པོ་གསུངས་ཡོད། ད་དེ་ག་རེ་རེད་ཟེར་ན་ང་རང་ཚོ་ཀྱི་འཇིག་རྟེན་མི་ནག་ནང་ལ་ཆ་བཞག་པ་ཡིན་ན་སོ་སོ་ཕ་མ་དང་དེ་ཚོ་ལ་ཅིག་རྒྱབ་གཏད་དེ་ངེད་ཀྱི་སྤུ་གུ་བུ་ཕྲུག་དེ་ཚོ་ཡིན་ན་ད་ཁོ་འཇིག་རྟེན་སྤྱི་ཚོགས་ཀྱིས་ཡག་པོ་བརྩི་གི་མ་རེད། སོ་སོ་ལ་དཔེ་ད་བཀའ་དྲིན་ཅན་གྱི་དེ་ནས་དེ་འདྲས་ལ་ཅིག་རྒྱབ་གཏད་བྱས་པ་རེད་ཟེར་འཇིག་རྟེན་སྤྱི་ཚོགས་ཀྱིས་ཡག་པོ་བརྩི་གི་མ་རེད་ལ་སོ་སོ་ལ་ཉེས་པ་ཡོང་བ་ཅིག་ཤེས་དགོས་རེད་བ། ད་དེ་ངས་གོང་དུ་ཞུས་པ་ནས་དེ་འཚེ་གི་མ་རེད་ད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་མཁན་ཅིག་ཡིན་དུས་ད་དེ་ལ་རྒྱབ་རྟེན་འདྲ་བོ་ཅིག་བྱས་པ་ཡིན་ན་དེ་ནས་དཔེ་ཉེས་པ་ཆེན་པོ་སོང་བ་རེད་ད། རྒྱུད་ད་སྔགས་རིམ་ཆེན་མོ་ནང་ལ་རྒྱུད་ད་ལྟ་མང་པོ་དྲངས་འདུག་བ། སྡོམ་འབྱུང་དང་དེ་ཚོ་བྱས་ན་ཕལ་ཆེར་ད་ཁོ་ངན་སོང་རང་ལ་དམྱལ་བ་རང་ལ་སྐྱེ་ཡ་འདྲ་བོ་ཅིག་དེ་ནས་གསུངས་བཞག་འདུག་ཞེད་སྣང་ཚ་པོ་ཞེ་པོ་ཅིག་དེ་ནས་ཅིག་དེ་འདྲའི་གི་མི་དེ་གིས་སྔགས་ལ་བརྟེན་ནས་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་ཆོག་འགྲོ་གི་མ་རེད་ཟེར་བ། འོ་དེ་འདྲས་གསུངས་ནས་ད་དེ་ཉེས་པ་དཔེ་མང་པོ་ཡོད་རེད། ད་དེ་ཡིན་དུས་ད་དེ་སྔ་ཕན་ཆོད་ལ་ང་རང་ཚོ་ལྟ་བུའི་ད་དེ་འདྲས་ཀྱི་ཅིག་བཤེས་གཉེན་དེ་ཚོ་ལ་སྐྱོན་མ་ཤོར་བ་ཡག་པོ་བྱུང་ཡོད་ན་དཔེ་ཡག་པོ་རེད། དེ་འདྲས་ཅི་སྟེ་ཉེས་མེད་ཀྱི་ཏོག་ཙམ་ཏོག་ཙམ་དམ་ཚིག་ལ་འགལ་འཛོལ་འདྲ་བོ་དེ་འདྲས་ཏོག་ཙམ་བྱུང་བ་ཡིན་ན་ཡང་ད་ངེས་པར་དུ་ཅིག་དུས་དང་རྣམ་པ་ཀུན་ཏུ་བླ་མ་དེ་གི་སྐུ་འདྲ་ཡོད་ན་རེད། བླ་མ་དེ་དངོས་སུ་མཇལ་ཡ་ཡོད་ན་མཇལ་ག་འགྲོ། དེ་མེད་ན་ཨ་ནི་སྐུ་པར་འདྲ་བོ་དང་ན་བཟའ་འདྲ་བོ་དེ་འདྲས་ཀྱི་མདུན་ལ་ཨ་ནི་བཤགས་པ་ཡག་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་དེ་ཞེ་པོ་ཅིག་གསུངས་འདུག་དེ་ནས་བླ་མ་དེ་ཡིན་ན་ཁོ་བཤགས་པ་འདྲ་བོ་ཅིག་ཕུལ་འོང་དུས་དེ་ལ་སྔ་མའི་འཁོན་འདྲ་བོ་དེ་བསམ་བློ་བཏང་མ་བསྡད་པ་བྱས་ནས་བཤགས་པ་དེ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། དང་ལེན་བྱས་ནས་ཕན་ཚུན་ད་ནམ་མཁའ་ཡ་ད་ཨ་ནི་ས་གཞི་རྡུལ་དག་གི་དཔེ་ནང་བཞིན་བྱས་ནས་འོ་དེ་བླ་མ་དང་སློབ་མའི་འབྲེལ་བ་དེ་སྔོན་མ་ནང་བཞིན་ཡང་ཉར་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཤེས་ཀྱི་འདུག་དེ་ཡིན་ད་ད་རང་རྒྱལ་གང་ལགས་ཀྱི་དེ་གཟབ་གཟབ་ཡག་པོ་བྱེད་དགོས་ཀྱི་ས་རེད་བ། ལགས་སོ། ལགས་སོ་ལགས་སོ། ཨ་ནི་དེ་འདྲའི་འདྲ་བོ་ཅིག་དེ་རིང་རྒན་ལགས་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི། ལགས་སོ་ལགས་སོ། ཨ་ནི་ཚང་མ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ན། ཨ་ནི་རྒན་ལ་ཐུགས་རྗེ་ཆེ། ད་དུང་གི་ཨ་ནི་རྗེས་མ་དེ་འདྲའི་འདྲ་བོ་ད་སྤྱིར་བཏང་གི་ད་ལྟ་ངེད་ཚོ་ཀྱི་ད་ག་རེ་ཟེར་གི་རེད། གདམས་ངག་ཟེར་དགོས་ན་ད་ཀྱི་ཕྱག་ལེན་ཟེར་དགོས་ན་ཨེ་འདྲའི་རིགས་ལ་སོགས་པ་ཁ་ཤས་ཁ་ཤས་ཨ་ནི་རྒན་པ་རྣམ་པ་རྒན་ལྟ་བུ་ཨེ་འདྲའི་གི་ཉམས་མྱོང་དང་ཆ་ཚང་ཡོངས་སུ་རྫོགས་པ་འུ་ཅོ་ཨེ་འདྲའི་ཁྲིད་དགོས་ཡ་ཁ་ཤས་ཡོང་བསྡད་འདུག་ཡང་དེའི་དྲ་ལམ་བརྒྱུད་ནས་ལྟ་མཁན་ཉན་མཁན་ཨོ་ཙམ་མང་པོ་ཡོད་དུ་རེད། ཨ་ནི་རྒན་ལགས་སྐྱ་ཟིན་པོ་འགྲོ་ཡོང་ས་རེད། དེ་ནི་ཡིན་ན་ཡང་ཆག་གི་འོ་དེ་འདྲའི་མཚམས་མཚམས་ལ་རྒན་ལ་རེ་སྐུལ་ཞུ་ཡོང་གི་དེ་དུས། ཨ་ནི་དེ་འདྲ་ཅིག་ལགས་སོ། སྐྱབས་འཇུག་གནང་རོགས་གྱིས་ཟེར་ནས་ཞུ། ལགས་སོ། ཡ་ཡ་ནི་བཀྲ་ཤིས་བདེ་ལེགས། སོ་དེ།